ད་ད་ལྟ་ང་ཚོ་རྡ་རམ་ས་ལ་ནས་ཕར་སྦིར་ལ་ཐོན་འགྲོ་གི་ཡོད། སྨན་རྩིས་ཁང་འོ་དེ་ལ་ད་དེ་ཀུན་དགའ་གི་སྤྲེའུ་འཚོལ་དེ་ཡོད་དེ་ལ། ར་ཀུན་དགའ་སྤྲེའུ་འདུག་གས། སྤྲེའུ་འདུག་གས། ང་གཉིས་ག་འགྲོ་ཡ་རེད། ཁོ་ང་ཚོ་ག་འགྲོ་རེད། པི་ད་ལ་པི། དེ་ན་ལ་ད་ག་འགྲོ་ཡ་རེད། ང་གཉིས་ལ་སི་ཊིག་ཀར་ཅིག་དགོས་འདུག་ལ་ཡིན་ན་ཅིག་ས་ཅིག་ཁ་པ། དེ་སི་ལོ་ཁ་ཅིག་ན་ལ་ན་ཀ་ཅ་ཡིན། ཨ་མ་རེད། ཀུན་དགའ་རེད། ཀུན་དགའ་རེད། ཀུན་དགའ་བ་ཅུ་མཐོང་སེ། ད་དེ་མོ་ནི་ཡར་ལངས་བསྡད་ཤག་སྐྱིད་པོ་བཏང་། ད་ང་ཚོ་དེ་ནི་ཕར་འགྲོ་ཡ་ཡོད་ད། ཨོ་དེ་ལ་ད་ཨེག་སི་ཌེན་ཆགས་ཤག་ད་ད་ཡིན་བྱས་ད། ཨེག་སི་ཌེན་ཆགས་ཤག་རྒྱ་ལོ་དེ་ལ་ཨེག་སི་ཌེན་ཆགས་འདུག Oh my god. ཀུན་དགའ་ག་ཅི་ད། ཀུན་དགའ་དེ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 ་ཤི་ད། ད་དེ་ད། ཀུན་དགའ་དེ་ལ་རྨ་ཡོད་རེད། ཁོང་ཚོ་ད་ད་ཁོང་ཚོ་ད་ཀུན་དགའ་རྨ། ཀུན་དགའ་རྨ་ཆགས་ཤག་ཀུན་དགའ་རྨ་ཆགས་ཤག་ཨོ། བ་ལང་བུ་སླེབས་སོང་། ང་མ་ལོ་ཁྲམ་དེ་དེ། སེ་ཀེན་སེ་ཅི་ཉེ་ཚོ་ས་ལས་ཐོན་ན་གྲང་མ་ད། བ་ལང་བུ་ཏན་ཏན་དེ་ད་ག་རང་རེད། འཇོག་འགྲོ་མི་ངོ་མ་དེ་ག་རང་ཡོད། དེ་ག་རང་རིན་རྒྱ། བིཤྭནཱཐ་ནེ་རི། པ་ལ་སི་ཊིག་རེད། དེ་རེད། བིཤྭནཱཐ་བཱས་སི་ཊེ་ཤན། མོ་དི་ཇི། ངོ་མ་ནས་ནི་མ་ལས་ནས་བཱས་ནས་སྒུག་དགོས་ར་ས་དེ་སྒུག་སུ་ཅན་འགྲོ་ས་དེ། རྣམ་པ་ལྷན་རྒྱས་ཉིན་གུང་བདེ་ལེགས། ཆུ་ཚོད་12་རེད་དོ། ཆུ་ཚོད་10་པ་སླེབས་ཡིན། 12་ཏག་ཏག་སླེབས་སོང་། ད་དེ་ང་ཚོ་གེསི་ཊི་ཧའུ་སི་ལ་སླེབས་སོང་། དེ་ངས་ཀེམ་ར་རྒྱ་ལོ་དེ་གཅིག་བསྟན་གོ། དེ་དེ་རེད་ཤག་ཟིམ་ཟིམ། བོད་སྐད་ཐོག་ནས་བྱས་ན་ཞིམ་ཞིམ་རེད་ཤག་ར། གེསི་ཊི་ཧའུ་སི་རེད་ཤག་དེ་ང་རང་ཚོ་ད་བོད་པ་གི་ཡུ་ཊུབ་པར་དང་ཤོས་རྒྱལ་པོ་ལགས་བརྒྱུད་བྱས་རག་སོང་། ཁོ་རང་གི་ལམ་སང་ང་ཚོ་ལ་ཡ་རོགས་པ་བྱས་བྱས་བུ་ཀིང་འདི་བྱེད་རོགས་བྱས་ཟེར་ར། ཁོང་རྣམ་པ་དེ་ལ་ཞུ་ཉེ་ར། ཨ་ནི་དེ་དེ་ལས་འགྲོ་ཅི་རེད་ཤག་རུམ། ཨ་ནི་དེ་ནས་ཕར་ཊེ་ར་སི་དཔེ་སྐྱིད་པོ་འདུག་སྟེ། རྫོང་སང་ཁྱེད་ད་དེ་ཡར་འགྲོ་སྟེ། ཨོ་ད་དེ་མ་བིར་ཁ་ཤས་དཔེ་འགྱུར་བ་འགྲོ་ཤག་སྔོན་མ་འདྲ་བ་ཡིན་ན་དཔེ་འགྱུར་བ་མང་པོ་འགྲོ་ཚར་ཤག་ད་དེ་ནས་ཕར་ཁྲོམ་གཙོ་བོ་དེ་དེ་ནས་ཕར་རེད་ཤག་ཨ་ནི་དེ་ནས་ཕར་འགྲོ་ན་བིར་བི་ལིང་ལ་འགྲོ་ཡ་ར། བིར་བི་ལིང་ལ་འགྲོ་ཡ་རེད། ག་ལ། ང་དྲན་པ་ཡི་བརྗེད་ཤག་ད། སློབ་གྲྭ་འདྲ་བོ་ཅིག་མ་རེད། ད་ཅིག་ལ། དྲན་པ་ཡི་བརྗེད་ཤག་ད། ད་ལོ་ཀ་ང་གཉིས་ཞི་ནས་སླེབས་ཡིན། ད་ཀུན་དགའ། ཀུན་དགའ་སྐྱིད་པོ་འདུག་སྐྱིད་པོ་འདུག་ཨོ་ཨ་ནི། ལོག་མི་འདུག་ག་ཁྲིད་ན། མོ་གྲོད་ཁོག་ན་གི་འདུག་ལབ་ནས་བེད་གཉིད་ཁུག་དེ་སོ། ཅིག་གི་ད་ལོག་ག་ང་ཞིག་ཡ་ཡུ་ཅོ་མི་ལངས་སི་ཅག་པ་བ་མདུན་ལ་བཞག་བཞག་ཡིན་པ་སྙིང་རྗེ། པ་བ་མདུན་ལ་ཅོ་མདུན་དེ་ལ་མགོ་ཡི་མགོ་ན། ང་ཅོ་མི་ཡ་ཡུ་ལངས། རྒྱལ་པོ་ལགས་ལ་ཡ་ཐུགས་རྗེ་གནང་། དངོས་གནས་འདི་དཔེ་ཡག་པོ་འདུག་ད། རྒྱལ་པོ་ལགས་ཀྱིས་བྱས་ན་ང་ཚོ་བརྙན་ཐུང་གཟིགས་ད་གཟིགས་ཡོད་ཀྱི་མ་རེད། ཡིན་ན་ཐུགས་རྗེ་གནང་། དེ་ལ་དཀར་པོ་ཅིག་འདུག་དེ། དེ་ཕུ་གེ་དེ་ཚང་མ་དེ་ན་འདུག་ གི་དེ་ཚོ་དེ་ན་འདུག་ཕ་གི་ཡིན་འདུག་ཡ། ད་དེ་ན་འདུག་ད་ཡིན་ན་ཐོན་བ་རེད་ཤག་ཨ་པོ་ཚེ་ཆེན་པོ་འདུག་ད་ང་ཚོ་དེ་ཁ་ལག་ཅིག་ཟ་ག་འགྲོ་ཡིན། དེ་དེ་ཚོ་ཡ་ཡི་གཙང་མ་འདུག་ཞལ་ལག་དེ་ཚོ་ཡ་ཡི་གཙང་མ་འདུག་ད་ང་ཚོ་ཁ་ལག་ཅིག་ཟ་ག་འགྲོ་ཡིན། དེ་མ་དེ་མ་གྲོགས་པོ་འདུག་འདུག་ཟེར་ལ་དེ་སྐས་འཛེག་དེ་ཚོ་ཡ་ཡི་གཙང་མ། སུཊ་ཀེས་ཁུག་མ་རེད། ཉལ་ཁང་ནང་བཞག་ན་འགྲིག་ར་མེད། དེ་འདྲའི་ཚུར་སླེབས་ཡ་ར་དགའ་དགའ། སེམས་ཁྲལ་མ་བྱེད་ལ་མོ་སེམས་ཁྲལ་དཔེ་འདུག་ཤ་ཚ། དེ་ཚོ་དཔེ་གཙང་མ་འདུག་དངོས་གནས་ཁོ་ཚོ། དེ་ནས་པར་ཊེ་རེ་སི་དེ་ཚོ་ཡ་ཡི་སྐྱིད་པོ་འདུག་གེ་སི་ཧའུ་སི་དཔེ་སྙིང་རྗེ་པོ་ཡག་པོ་བཟོས་འདུག་ལ། ལ་ཁ་ལག་ཟ་དགོས་བསམ་སོང་ཡོད་མ་རེད་ལབ་སོང་། ད་ལྟ་བོད་པ་ཁ་ལག་ཡོད་མ་རེད། ཨིན་ཌི་ཡན་ཁ་ལག་རག་རེད་ཟ་ར། དེ་བས་ཆོ་མིན། चाउमीन तो अब यहाँ आ गई मालदा में जाओ, तो टिफिन में वो जो अच्छा, अच्छा। होगा ना, वो अच्छा बनाएगा। अच्छा, अच्छा। དེ་ལ་ག་ཅིག་ཡོད་པ་ཡ་ཉན་འདུག་ཨེ། ཀུན་དགའ་དེ། ཀུན་དགའ་དེ། ཁྱེད་དེ་ལས་ཀ་བྱས་པས། ཨོ་ཅི་ལ། ཨོ་ད་འདོད་བིར་བིར་ཀ། བིར་ཀ་ན་ཛ་ར་ལ་ཀ། ཨ་ནི། དེ་ནས་མ་དགོན་པ་ནས་འགྲོ་ས་མ་རེད། ཆུང་ལི་དགོན་པ་ལ། བོད་པ་ཁ་ལག་རྒྱུ་ད་ཡོད་རེད་ཟེར། མི་ཡང་སྐྱིད་སྐྱིད་འདུག་ག་རུ་ཨ་ལེ་པི། དེ་ཟ་ཁང་ནུས་གར་ས། ཧི་མ་ལ་ཡ་ཁེབ། ཁ་ལག་ཅིག་བྲོ་བ་དེ་ག་ལ་ཡིན་ད་ཧི་མ་ལ་ཡ་ཁེབ་ལ། དེ་ལ་ལོ་མང་པོ་བསྡད་ཚར་རེད་ཚང་མ། བིག་པེ་སྐྱིད་པོ་འདུག་ནས་ཐུགས་རྗེ་གནང་། ཨོ་ཁེ་མེ་ནུ་ལེ་སི་ད། ཞིམ་པོ་འདུག་ཨོ་ཞིམ་པོ་འདུག་ང་ཕ་རའི་ཊི་ཝི་གོ། ཕ་རའི་ཊི་ཝི་གོ། ཨ་མ་དེ་ཚོ་ཉོ་གོ། ཕ་གིའི་མར་ཀེཊ་ལ་ཉོ་གོ་ལོ། ལོ། དེ་ལ་ཡོད་མ་རེད། ད་དེ་ཉི་མ་དེར་ཡ་དེང་སང་རིན་གོང་འགྲོ་གི་རེད། ཟ་ཁང་དང་མགྲོན་ཁང་། དེ་སྐྱིད་པོ་ཡག་པོ་དེ་འདྲ་ཡིན་ན་ཤག་དེ་གཅིག་རེད་ཤག་དེ་ན་དེ་ན་ཇ་གཅིག་པོ་རག་གོ་ར། ཇ་དང་ཀོ་ཧྥི་དང་བཏུང་ཡ་གཅིག་པོ་རག་གོ། ཟ་ཡ་ཡོད་རེད་ཁ་ལག་བ། ཡུལ་ལྗོངས་དེ་ཡིན་ཀྱང་འདུག་ཨོ་དེ་ལྟར་ང་བིར་ལ་ཆར་པ་བཏང་སོང་། རྡ་རམ་ས་ལ་ཆར་པ་བཏང་། ང་ཚོ་ཕྱི་ལོགས་འགྲོ་ཡ་ཅིག་རག་མ་སོང་། ཨོ། ང་ཚོ་ད་ལྟ་བིར་བི་ལིང་ལ་ད་པེ་ར་ཤུཊ་བྱེད་ས་དུ་འགྲོ་དགོས་བསམ་སོང་། དེ་རིང་གནམ་གཤིས་ཡག་པོ་མི་འདུག་ཨ་དེང་སང་གནམ་གཤིས་ཡག་པོ་མེད་ཙང་ཉེན་ཁ་འདུག་ལབ་ནས་སྒོ་རྒྱག་ཡོད་རེད་ལབ་སོང་། བྱེད་ཡ་མི་འདུག་ད་འགྲོ་ཡ་རག་ས་མ་རེད། བཱའི་བཱའི་ཀུན་དགའ། རྡ་རམ་ས་ལ། ཨ་ནི་ང་ཚོ་བིར་ལ་བསྡད་ཡོད་ད་ཁྱོད་རྡ་རམ་ས་ལ་འགྲོ་ཡིན་པས། ཨོ་ཁེ་བཱའི་བཱའི་ཀུན་དགའ། རྡ་རམ་ས་ལ་འགྲོ་ཡིན་ན་རྔན་པ་ཁྱེར་ཤོག་ཨ་རྔན་པ། རྔན་པ། ཨོ་ཡ་ཡ་ག་ག་ཀུན་དགའ་ནི་རྡ་རམ་ས་ལ་འགྲོ་གི་ཡིན་ཟེར། རྡ་རམ་ས་ལ་དྲན་གི་ཡོད་ས་ར་འགྲོ་སོང་། ལོ་འགའ་རེ་ཉལ་ནས་ཤི་ད་ལ་འདྲ་ཞིག་གར་ལྟ་ཡོད་ན་གང་ཞིག་ཨ་ནི། གར་ལྟ་ཡོད། ཨོ་ད་སླེབས་སོང་། ད་ང་ཚོ་བུ་མོ་སླེབས་སོང་། བཀྲ་ཤིས་བདེ་ལེགས། ཀུན་དགའ། ག་པར་འགྲོ་ཡིན། རྡ་རམ་ས་ལ། སྐྱིད་པོ་བྱུང་སེ། རྡ་རམ་ས་ལ་སྐར་མ་2་ནང་སླེབས་ཡོད་རྡ་རམ་ས་ལ་ལ། ཨ་ལེ། རྔན་པ་ག་རེ་ཁྱེར་ཡོད་པ་ཕ་མ་ལ། མང་པོ་དེ་འདུག་ད། ཨ་མ་མང་པོ། ཨ་མ། ཨའོ། ཁྱེད་རང་ག་ནས། བཱའི་བཱའི། བཱའི་བཱའི། ཁྱེད་རང་རྡ་རམ་ས་ལ་རྒྱུགས་ཨ། ཨ་ནི་ཡར་ཤོག་ཨ། བཱའི། བཱའི། ལོ་29་ལ་ཨི་ལུ་རོཌ་ལ་སླེབས། ད་ལོ་29་ལ། མི་ལོ་29་ལ་ཨི་ལུ་རོཌ་སླེབས་སོང་། དེ་མོ་ཊ་ཡོང་གི་འདུག་གི། ཨོ་ད་གིན་ནས་ཆར་པ་བཏང་སོང་། ང་ཚོ་འགྲོ་ཡ་རག་མ་སོང་། དེ་ཕྱིན། པ་ཞོན་འགྲོ་གི་འདུག་ད་དེ་ནས་ང་མི་ཚོ། དེ་རིང་ད་སྤྱིར་བཏང་ནས་ཅི་བ་ཉེ་ཡོང་ཡོད་ས་ལ་མ་རེད། སང་ཅི་ཡང་མི་འདུག་ལ་ཟེར། ད་ད་ལྟ་སྒོ་རྒྱག་གི་འདུག་ན་འདུག་ལ་ནི་ང་ཚོ་སླེབས་ཡ་དུས་ཚོད་དཔེ་འདུག་ཅག་ལ་ཤི་ཨེ་གི་ནི་མ་ལ་གི་ལ་སྟེ། དེ་རེད་ཅི་འདུག་ཨ་ནི་དེ་བག་རི་ལ་སྟེ། ད་ག་རང་ཕ་གི་རེད་ལ་སོ། ད་ཕ་ནི་ཕར་འགྲོ་ན་བི་རེད་ར། ད་དེ་སུ་ཇ་ལ་ར་ག་རེད་དེ་ར། དེ་ཡོད་ར་སྐྱ་ཤོག་འདྲ་འདུག་དེ་སུ་ཇ་ལ་ར་ཚོང་འདུག་ད་སང་ཉིན་ཞོགས་ཀས་ལོ་ཀ་ང་ཉི་མ་ཉི་མ་འགྲོ་ཡིན་ད། ཨ་མ་ད་དཔེ་སྐྱིད་མདོག་ཁ་པོ་འདུག་ད་དགོང་དག་དེ་ནི་བར་དོ། ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་དེ་ཚོ་ཅི་ལྟར། ཨ་མ། ད་དེ་ནི་པ་རྒྱུ་ཨ་ཅོ་རང་རྐང་པ་ནས་བྱེ་མ་འཛུལ་གི་རེད། རོ། ཀུན་དགའ། སེམས་ཅན་ནང་གོ། སེམས་ཅན་ནང་གོ། ཀུན་དགའ་སེམས་ཅན་ནང་གོ། ཨ་ཕ་སེམས་ཅན་ནང་གོ། སེམས་ཅན་ནང་གོ། སེམས་ཅན་ནང་གོ། ད་དེ་རིང་ང་ཚོ་ཕྱི་ལོགས་ལ་ཞེ་དྲག་འགྲོ་ཡ་རག་མ་སོང་། ཨི་ལུ་རོཌ་ནས་ཕར་ཅིག་འགྲོ་ཡི་ར། ཨ་ནི་དགོང་དག་ཐུག་པ་ཅིག་བཏུང་། ཨ་ནི་ད་ཆུ་ཚོད་9་པ་རེད་ཚར་འདུག་ཨ་ནི་ང་ཚོ་སང་ཉིན་སྔ་པོ་ལངས་བྱས་སུ་ཇ་སློབ་གྲྭར་འགྲོ་དགོས་ཡོད་ར། ཨ་ནི་དེ་ག་ཞིག་བརྙན་ཐུང་དེ་ཁྱེད་རང་ཚོ་ལ་ཡ་མ་ཕུལ་ཆོག་པ་གྱིས། ཨ་ནི་ད་རིང་ང་ཚོ་ཞེ་དྲག་ཞེ་དྲག་བརྙན་ཐུང་བྱ་ཡ་རག་མ་སོང་། འོ་ཅུ་ཅུ་ཅུ། དེ་ཉིད་ནས་ཡོད་ཅུ། ཨ་ནི་སེམས་ཅན་ནང་གོ། ད་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་ཨ་ནི་ང་རང་ཚོ་སུ་ཇ་ཉལ་ཡིན། བིར་ལ་ཅི་ལྟར་གནམ་གཤིས་དཔེ་སྐྱིད་པོ་འདུག་ཧོ་ཊེལ་དཔེ་སྐྱིད་པོ་འདུག་སེམས་ཅན་ནང་གོ། སེམས་ཅན་ནང་གོ། པ་པ། སེམས་ཅན་ནང་གོ། སེམས་ཅན་ནང་གོ། One, two, three.